ཨོ་དེ་ནས་ཨ་ནི། བཀའ་བཞི་པའི་གི་མཛད་ར། དགེ་འདུན་པ་རྣམ་པ་ལྷན་རྒྱས་ཚང་མ་ལ་ད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ལ་ནི། རྣམ་པ་ཚོ་ཞོགས་པའི། རྒན་ཐུབ་བསྟན་འཕྲིན་ལས་ནས་ནི། ད་ཁོ་བོ་ལ་ང་ལ་ནི། ཨོ་ཨ་ནི་བཀའ་བཞི་པའི་གི་ད་བཀའ་བཞི་པ་ལ། ཨ་ནི་ད་ཅི་ད་ན་འདི་ནད་ཡམས་དེ་ཕར་ཚུར་ཁྱབ་གདལ་འགྲོ་ནས་ཚུར་ཕྱིར་ར་ད། ཨོ་ཚུགས་མི་ཐུབ་པའི་གནས་སྐབས་འདི་ལ། ཨ་ནི་བཀའ་བཞི་པའི་སྐོར་ལ་ད་ང་ཚོ་འཛིན་གྲྭ་གཅིག་པ་ཅིག་ལ་ལྷུག་ལྷུག་ཞིག་གཏོང་རོགས་གྱིས། ཨ་ནི་དྲ་རྒྱ་དུ་ད་སྐད་འཕྲིན་འདི་འདྲའི་གི་བརྒྱུད་ནས་ཀྱིས། བཤད་རོགས་གྱིས་ཟེར་ནས་ནི་རེ་བ། རེ་སྐུལ་རེ་བ་འདྲ་པོ་དེ་འདྲས་གནང་སོང་། ཁོང་གིས་ད་དེ་འདྲའི་རེ་བ་བྱེད་ཡ་དང་ཨ་ནི་དེ་འདྲའི་གི་ཐབས་ཤེས་དང་འགན་ལེན་ཡ་དེ་ད་ཉེ་ཆར་ཤཱཀྱའི་མཁན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཨ་ནི་སློབ་གཉེར་དོ་དམ་ལྷན་ཚོགས་ཀྱི་ད་དུས་ཚོད་འདི་ལ་ད་ཚོགས་འདུ་ཕྱིར་ར་གྱི་ཚོགས་མི་ཐུབ་པའི་སྐབས་དེ་ལ་ཨ་ནི་ད་སློབ་གཉེར་བར་གྱི་ཨ་ནི་སློབ་གཉེར་འཐུས་ཤོར་འགྲོ་ཡ་གི་ཉེན་ཁ་འདུག་སོང་ནས་ད་དེ་སེམས་འཚབ་ཡས་དེ་ལ་རེད། ཚང་མ་ལ་སེམས་འཚབ་ཡས་དེ་ལ་རེད། ལྷག་པར་དུ་ཡང་ཁོང་རྣམ་པ་ལ་ད་འགན་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་ཙང་དེའི་སྐོར་ལ་སེམས་འཚབ་ཡས་བསྡད་པ་རེད། ད་ཅི་འཛམ་བུ་གླིང་ཚང་མ་ནི་ད་ལྟ་འདི་རྒྱ་ནག་ནས་ཡར་ནི་འབྱུང་བའི་ད་ཅི་ཏོག་དབྱིབས་རིམས་ནད་ཟེར་ཡ་ད་འདི་གི་འཛམ་བུ་གླིང་ལ་ད་ཅི་ན་ཚ་དེ་འགོས་ཁྱབ་ཆེན་པོ་འགྲོ། དེ་ལ་བརྟེན་ནས་ད་ཅི་ལུས་སྲོག་ལ་འཆི་ལོང་ད་འཆི་བ་འཆི་ངེས་ད་མང་པོ་ཞེ་པོ་བྱུང་། ད་འདི་ནད་ཡམས་འདི་གི་མང་པོ་ཞེ་པོ་ཞིག་བཀག་སྡོམ་བྱེད་དགོས་པ་ཡིན་ཙང་དེ་ལ་བརྟེན་ནས་དཔལ་འབྱོར་ལ་ཉམས་ཆག་ཆེན་པོ་ཞེ་པོ་འགྲོ། ད་དེ་འདྲའི་སྐོར་ལ་འཛམ་བུ་གླིང་ཚང་མ་ལ་ནད་ཡམས་འདི་གི་མིའི་ལུས་སྲོག་ལ་གནོད་པ་ཡོང་ཡ་ལ་ཞེད་སྣང་དང་དེ་ལ་བརྟེན་ནས་དཔལ་འབྱོར་འཐུས་ཤོར་འགྲོ་ཡ་ལ་ཞེད་སྣང་ད་ཚང་མ་ལ་ཡོད་བསྡད་པ་རེད། ད་ང་རང་ཚོ་དགོན་པ་འདི་ནང་ལོགས་ལ་ནད་ཡམས་དེ་ཁྱབ་གདལ་འགྲོ་ཡ་ལ་ད་ཞེད་སྣང་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་ཙང་ད་ཚང་མ་རྒྱ་གར་གཞུང་ལ་བཀག་ཡོད་རེད། ང་རང་ཚོ་ནང་ཁུལ་ལ་ད་དེ་བཀག་སྡོམ་ཤུགས་ཆེན་པོ་བྱས་བསྡད་ཡོད་རེད། འཛམ་བུ་གླིང་ཕྱི་ལོགས་ཀྱི་ལ་ད་དཔལ་འབྱོར་ཉམས་ཆག་ལ་སེམས་འཚབ་ཡོད་པ་ནང་བཞིན་ང་རང་ཚོ་དགོན་པ་འདི་ནང་ལོགས་ལ་དཔལ་འབྱོར་ཉམས་ཆག་འགྲོ་གི་རེད་སོ་སོ་སེམས་འཚབ་དུ་ཕལ་ཆེར་སུ་གང་ལ་ཡོད་མ་རེད་དེ། ད་སློབ་གཉེར་དེ་ཉམས་ཆག་ཆེན་པོ་ཞིག་འགྲོ་མི་ཡོང་། ཨ་ནི་སློབ་གཉེར་བ་ཅིག་འཐུས་ཤོར་འགྲོ་མི་ཡོང་སོང་ནས་ད་སེམས་འཚབ་ཚང་མ་ལ་ཡོད་བསྡད་པ་རེད། དེ་འདྲ་ཡིན་ཙང་ཨ་ནི་གྲྭ་ཚང་གི་ལས་སྣེ་མོ་དེ་ཅིག་གི་ད་ཨ་ནི་ཤོག་དཔེ་སོ་སོ་ལ་འགན་ལེན་ནས། ཨ་ནི་ཅི། འཛིན་གྲྭ་གཅིག་པ་ཅིག་ཕར་ལོག་ལོག་གཏོང་། ཨ་ནི་རྩོད་པ་འགྲོ་ཐབས། ཨ་ནི་ཅི་ལོ་གཅིག་གི་ཅི་རྩོད་པའི་གཞུང་དེ་ཅི་གོ་རྟོགས་ཡག་པོ་སླེབས་ཐུབ་ཡ་ལ་འགན་ལེན་ཤོག་ཟེར་ནས་བཀའ་ཕེབས་ཡ་དང་། ཨ་ནི་ཅི་དཔེ་ཁྲིད་རྒན་རྣམ་པ་ལ་ཡང་། ཨ་ནི་ཅི་ད་དངོས་སུ་ཅི་དཔེ་ཁྲིད་ཅི་ལས་དཔེ་ཁྲིད་དངོས་སུ་ད་ཚུགས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་འཛིན་གྲྭ་སོ་སོ་ལ་ཅི་གཞུང་ཚན་དེའི་ཐོག་ལ་དཀའ་གནད་འདྲ་བོ་དོགས་སློང་འདྲ་བོ། ཨ་ནི་ཅི་གནད་འགག་འདྲ་བོ་ད་དེ་འདྲའི་ཅི་བརྒྱུད་ལམ་སྣ་ཚོགས་ཐོག་ནས་ཅི་བཤད་ཐུབ་པ་ཞིག་ད་བྱེད་དགོས་ཀྱི་ཡོད་ཟེར་ནས་ད་ལས་སྣེ་གོང་མའི་གི་ནི་བཀའ་སློབ་ཕེབས་བསྡད་ཡོད་པ་ཡིན་ཙང་། ད་དེ་ཅི་ང་ཚོ་ཚང་མའི་གི་ཁུར་མཉམ་དུ་ལེན་དགོས་ཡ་དང་འགན་མཉམ་དུ་ལེན་དགོས་ཡ་དང་ཚང་མའི་གི་མཉམ་དུ་མཐུན་སྒྲིལ་བྱེད་དགོས་ཡ་ཞིག་ཡིན་ཙང་། ད་དེ་འདྲའི་འདྲ་བོ་ཅིག་ལ་སོང་ནས། ཅི་ནི་ལས་སྣེ་གོང་མའི་གི་བཀའ་དགོངས་སྒྲུབ་ཡ་དང་། འཛིན་གྲྭའི་གི་ཅི་རེ་བ་བྱས་པ་ནང་བཞིན་ཨ་ནི་རེ་བ་ཆུད་ཟོས་ལ་ཅི་མི་གཏོང་ཡ། མི་འགྲོ་ཡ་དོན་དག་ཨ་ནི་ད་སོ་སོ་ལ་ཅི་དམིགས་བསལ་གི་འདུ་ཤེས་གི་ཡ་ཟེར་ཅི་མི་འདུག་སྟེ། ད་ཡིན་ན་ཡང་སོ་སོས་ཅི་དོགས་སློང་འདྲ་བོ་བྱས་ནས་ད་གནད་འགག་འདྲ་བོ་བྱས་ཅི་བཤད་བསྡད་ན། ཨ་ནི་ཁྱེད་རང་ཚོ་ད་བཀའ་བཞི་པ་གི་རྩོད་པ་མགོ་ནས་མ་ཡིན་ཙང་ནས། ཨ་ནི་བལྟས་ཚེ་ཅི་གོ་བདེ་བ་དང་། དཔེ་ཆ་ཀློག་དུས་ལ་གོ་ལས་སླ་ཡ་འདྲ་བོ་དེ་འདྲས། གོ་ལས་སླ་བོ་འདྲ་བོ་ཆགས་པ་ཡིན་ན་དེ་ལ་བརྟེན་ནས་དཔེ་ཆ་ཅིག་ཀློག་ཐུབ་པ་དང་། ཀློག་སྙིང་སྤྲོ་ཡ་ཀློག་འདོད་སྐྱེ་ཡ་དང་ད་དེ་འདྲས་ལ་ཕན་ཐོགས་འདྲ་བོ་བལྟས་ཚེ་ཡས་མེད་འགྲོ་འདྲ་བོ་སོང་ནས་ནི་ད་སོ་སོ་ལ་དམིགས་བསལ་གྱི་རྒྱ་ཆེན་པོ་གཏིང་ཟབ་པོ་ཞིག་ཏུ་བཤད་དགོས་ཡ་ཅི་མི་དགོས་ཏེ། ད་དེ་འདྲའི་འདྲ་བོ་ཞིག་ལ་བརྟེན་ནས་ནི། ཨོ་ད་དེ་འདྲ་མི་གང་ནུས་ནུས་ཞིག་བཤད་ཀྱི་འབད་བརྩོན་འདྲ་བོ་ཅིག་བྱས་འདྲ་བོ་ཡིན། དེ་ནས་བཤད་ཡག་གི་གཞུང་དེ་ཨ་ནི་ཤོག་དཔེ་ལ་ད་ངས་ཀྱིས་ཁྱེད་རང་ཚོ་ང་ལ་དྲི་བ་འདྲ་བོ་དྲི། ངས་དེ་ལ་ལན་འདྲ་བོ་རྒྱག་དེ་ནི་འགྲིག་གོ་རེད་འདུག་ཨ་ནི་ཀྱིས་ངས་ཀྱིས་དོགས་གཅོད་འདྲ་བོ་བྱས་ནས་མར་བཤད་དགོས་གོ་རེད་འདུག་གཞུང་ཞིག་མར་གཞི་བཅོལ་འདྲ་བོ་བྱས་ནས་བཤད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ཕར་སྐད་ཆ་འདྲ་བོ་ཅིག་དྲིས་པ་ཡིན། ང་ག་རེ་བྱས་ན་རྒན་གྱི་དགོངས་པ་བཞེས་ནས་ཐག་ཡིག་བཅད་རོགས་གྱིས་ཟེར་ཨུ་ཚུགས་འདྲ་བོ་རྒྱག་བསྡད་ཀྱི་འདུག་ད་དེ་འདྲས་བྱས་དུས་ལ། ཨ་ནི་ད་ང་རང་ཡང་འོ་ནི་ད་ལོ་སྔོན་མ་དུ་བ་ལ་བཀའ་བཞི་པ། འཛི་ར་ལ་བཀའ་བཞི་པ་ཅིག་ཁྲི་ཧ་བྱས་པ་རེད། ད་ལོ་སྔོན་མ་ཁྲི་ཧ་བྱས་པ་རེད། ད་དེ་བཞག་ནས་ཕལ་ཆེར་ཟླ་བ་གསུམ་བཞི་ཞིག་ད་འགྲོ་ཚར་རེད། དེའི་བར་དུ་ལ་ད་ཅིག་གི་དམིགས་བསལ་གྱི་དཔེ་ཆ་ཀློག་ཤེས་རོགས་ཐུབ་ཡོད་མ། དེའི་ནང་ལོགས་ལ་བཀའ་བཞི་པ་ཅིག་ཀློག་ཞིག་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་། དེ་ནས་ཧ་ཅང་ངན་པོ་ཡང་འདི་ངན་འཇོག་ཡ་ཅི་མི་འདུག་ད་ཡིན་ན་ཡང་། དེའི་བར་དུ་ལ་ད་ཁ་སང་དུ་བ་ད་ཤོག་དཔེ་གི་རེ་བ་བྱས་པ་ཡིན་ཙང་། དེའི་བར་དུ་ལ་ཡང་ད་ཅི་བློ་ཧོག་འདྲ་བོ་ཞེ་རོགས་ཅི་ཞུས་མ་དེ། ད་དེ་འདྲའི་འདྲ་བོ་བྱས་དུས་ལ། ཅི་སོ་སོ་ལ་བལྟས་ཚེ་ལྗིད་ཡས་ཆེ་བ་འདྲ་བོ་དེ། ད་ཡིག་ཆ་དེ་ག་དུས་ཡིན་ན་ཁྲིད་བསྡད་པ་ཡིན་ཙང་། དེ་བལྟས་ཚེ་ལྗིད་ཡས་ཆེ་བ་འདྲ་འདུག་དེ་འདྲ་ཡིན་ཙང་ངས་ཡིག་ཆ་གི་ནང་ལོགས་ལས་མར་ཅིག་ཞུ་གི་ཡིན། དེ་ཡང་དེ་ནས་ཡིག་ཆ་གི་ད་ཅིག་ཚིག་ཇི་མ་ཇི་བཞིན་མར་ཀློག་ནས་འགྲེལ་བཤད་འདྲ་བོ་རྒྱག་བསྡད་ན། ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཞེ་རོགས་འགྲོ་མི་ཐུབ་པའི་བཟོ་འདྲ་བོ་ཞིག་འདུག་དེ་འདྲས་བྱས་དུས་ལ། ཡིག་ཆ་གི་གསུང་སྟངས་གི་བང་རིམ་ནང་བཞིན་འདྲ་བོ་བྱས། ཡིག་ཆ་ནང་གི་མར་ས་བཅད་འདྲ་བོ་ཞིག་ཏུ་བསྒྲགས། ཨ་ནི། ད་དེའི་ནང་ལོགས་ས་བཅད་དེ་དང་དེའི་གི་ནང་ལོགས་ལ། ཅིག་གནད་འགག་དང་གནད་འགག་འདྲ་བོ་དེ་གི། ཡིག་ཆ་གི་གསུང་སྟངས་ནང་བཞིན་བྱས་ནས་མར་བང་འདྲ་བོ་ཞིག་བསྒྲིགས་ནས། དེ་འདྲས་བྱས་ནས་ད་ཅིག་ཞུས་ཡོང་གི་ཡིན། ཨ་ནི་ད་གཙོ་བོ་དེ་ནི། རྣམ་པ་ཚོ་ལ་ཞུ་ཡ་དེ། ད་དུས་ཚོད་འདི་ལ་ནི་སློབ་གཉེར་འཐུས་ཤོར་འགྲོ་ཡོང་། རྩོད་པ་འཐུས་ཤོར་འགྲོ་ཡོང་། ཨ་ནི་ད་ཅི། ད་དེ་ལ་ཚང་མ་སེམས་འཚབ་ཡས་བསྡད་པ་རེད། དེ་འདྲ་ཡིན་ཙང་། ཅི། འཛི་ར་སོ་སོ་དང་དོ་བདག་སོ་སོ་སློབ་གཉེར་འཐུས་ཤོར་འགྲོ་དང་མི་འགྲོ་ཟེར་ཡ་དེ་ནི། དོ་བདག་སོ་སོ་རང་ལ་རག་ལས་ཡ་ཞིག་ཕལ་ཆེར་རེད་བསྡད་པ་རེད། དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ཚོ། ད་འཛི་ར་ཡོང་གི་ཨ་ནི། ཡ་ཚེ་རྒན་པ་རེད་ཚར་རེད་ད། སྔོན་མ་སླེབས་འགྲོ་བྱས་ཡོང་གི་བར་ད་ཕར་ཕྱིན་ནང་སླེབས་ཡོང་། ཕར་ཕྱིན་བཀའ་བཞི་པ་འཛི་ར་སླེབས་ཡོང་དུས་ལ། དེ་སྔ་དཔེ་ཆ་ད་ལོ་མང་པོ་ལྟ་ཚར་བ་རེད། དེ་འདྲ་ཡིན་ཙང་། བཀའ་བཞི་པའི་གི་སྐོར་ལ་ཉི་མ་རྟག་པར་སོ་སོ་གི། སེམས་ཁྲིད་རེད། རྣམ་བཤད་རེད། ཨ་ནི་ཡིག་ཆ་རེད། ད་སོ་སོའི་ཡིག་ཆ་ཙམ་མ་ཡིན་པ། གྲྭ་ཚང་ཁག་ཚང་མའི་གི་ཡིག་ཆར་གྱུར་ཁྱེད་རང་ཚོ་ཀློག་ཡ་མཐུན་རྐྱེན་ནི་འཛོམས་བསྡད་ཡོད་རེད། དུས་ཚོད་ནི་ད་ལྟའི་དུས་ཚོད་དེ་དུས་ཚོད་དམིགས་བསལ་གྱི་དུས་ཚོད་བསྟུན་པ་ཞེ་པོ་ཞིག་འདུག་བ། དེ་འདྲས་བྱས་དུས། ཁྱེད་རང་ཚོ་གི་ཉི་མ་རྟག་པར་ད་ཤུགས་རྒྱག་ཨུ་ཚུགས་རྒྱག་ནས་ཀློག་ན། ཨ་ནི་ད་ཅི་འདི་འགྲེལ་པ་དེ་ཚོ་རྩོམ་པ་པོ་དེ་ནི་ཧ་ཅང་མཁས་པ་ཆེན་པོ་རེད། འགྲེལ་པ་དེར་གྱི་ནང་ལོགས་ལ་བཀའ་བཞི་པའི་གི་སྐོར་ལ་འགྲེལ་བཤད་གང་གསལ་གསལ། གང་རྒྱས་རྒྱས་འགྲེལ་བཤད་རྒྱག་བསྡད་ཡོད་རེད། ད་ཡིན་ཙང་སོ་སོའི་གི་ཚིག་དེ་མར་ཡག་པོ་བྱས་ནས་ཀློག་ནས་དེའི་སྐོར་ལ་བསམ་བློ་ཡོང་སེ་ཡོང་སེ་གཏོང་བསྡད་ན། ཨ་ནི་གཞུང་དེ་ལ་ཕར་གང་འགྲོ་གི་རེད། ཡང་ནས་ཡང་དུ་ཀློག་བསྡད་ན་ཨ་ནི་གོ་བ་དེ་ཡག་རེ་ཡག་རེ་ཡག་རེ་འགྲོ་ནས། ཨ་ནི་ཅི། གཞུང་དེ་ཕར་སོ་སོ་ལ་ཕར་འདྲིས་ནས་གང་ནས། ཡང་ནས་ཡང་དུ་ཀློག་བསྡད་ན། གོ་བ་དེ་ཡག་ཡག་རེ་ཡག་རེ་ཡག་རེ་འགྲོ་ནས་ནི། ཏན་ཏན་སོ་སོའི་གི་དཀའ་ལས་རྒྱག་ནས་དཔེ་ཆ་སྤུས་དག་ཀློག་པ་ཡིན་ན། ནི་ལོ་གཅིག་གི་ནང་ལོགས་ལ་བཀའ་བཞི་པ། ནི་ཅི། ཚུགས་ཆེ་ར་ཞེ་པོ་ཞིག་ཚུགས་མ་ཐུབ་ན་ཡང་། བཀའ་བཞི་པ་སློབ་གཉེར་ཡག་ཐག་ཆོད་རེད་ཐུབ་ཀྱི་རེད་བསམ་གྱི་འདུག་མདོ་ཧྲིལ་སི་དུ་ནི་བཀའ་བཞི་པའི་གི་སློབ་གཉེར་དང་རྩོད་པ་དེ་ནི་སློབ་སྦྱོང་དེ་ཡག་པོ་རེད་དང་མི་རེད་དེ་དོ་བདག་སོ་སོའི་གི་འབད་བརྩོན་ཤུགས་རྒྱག་ནས་དོ་སྣང་སྤྲད་ནས། ཨ་ནི་སོ་སོ་ཡར་རྒྱས་འགྲོ་ཐབས་ལ། དེ་ཤུགས་རྒྱག་དང་མི་རྒྱག་འབད་བརྩོན་བྱེད་དང་མི་བྱེད། དོན་གཉེར་བྱེད་དང་མི་བྱེད། ཨ་ནི་དེ་འདྲའི་གི་གཞུང་ཆེན་པོ་ཀློག་ནས་དཀའ་ལས་རྒྱག་དང་མི་རྒྱག་ལ་རག་ལས་བསྡད་པ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དཀའ་ལས་རྒྱག་རོགས་གནང་། དཔེ་ཆ་ཀློག་རོགས་གནང་། ཨ་ནི་ཅི། བཀའ་བཞི་པའི་སྐོར་གྱི་ད་ཅི་དཔེ་ཁྲིད་དེ་འདྲའི་སྐད་ས་ཁྲིད་ཕལ་ཆེར་ཉན་དེ་འདྲའི་ཡིན་མདོག་ཁ་པོ་རེད། ཨ་ནི་དེ་འདྲའི་ཉན་གི་ཉན་གི་བྱས་ནས། ཚང་མ་འཐུས་ཤོར་མི་འགྲོ་བ་ཞིག་ཚང་མས་ཤུགས་རྒྱག་རོགས་གྱིས་ཟེར་ནས་ཞུ་ཡ་ཞིག་དེ་འདྲ་ཞིག་ཡིན། དེ་འདྲ་ཡིན་ཙང་ད་ངས་བཀའ་བཞི་པ་སྐོར་ལ་མར་འགོ་ཞིག་བཙུགས་ཡོང་གི་ཡིན།